སྐུ་ཁམས་བཟང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་བཞིར་ཆིབས་བསྒྱུར་གྲུབ་གནང་བ། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནང་དུ་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པར་སྲིད་དབང་ཐོབ་པ། རེས་གཟའ་ལྷག་པའི་ཉིན་མདོ་སྨད་ཁུལ་དུ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་གནང་བ། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་བཞིའི་ནང་དུ་མཛད་འཕྲིན་གྲུབ་སྟེ། དེ་རིང་འཇར་མ་ནི་ནས་རྒྱ་གར་ལ་ཆིབས་བསྒྱུར་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་བརྒྱད་རིང་ཡུ་རོབ་ཀྱི་རྒྱལ་ཁབ་བཞི་སྟེ། ལཱ་ཊ་ཝི་ཡ་དང་ནོར་ཝེ། ནེ་ཐར་ལན། འཇར་མ་ནི་བཅས་སུ་ཆིབས་བསྒྱུར་བསྐྱངས་གནང་སྟེ། འགྲོ་བ་བདེ་བར་བཀོད་གནང་པའི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་པ་དང་། རེས་གཟའ་མིག་དམར་ཉིན་ནེ་ཐར་ལན་གྱི་རྒྱལ་ས་ཨེམ་སི་ཊར་ཌེམ་ནས་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཞབས་སོར་འཁོད་སྐབས། ཁྲི་རབས་རིན་པོ་ཆེ་དང་མངའ་སྡེ་ཧེ་སན་གྱི་སྲིད་འཛིན་སྐུ་ཞབས་ཝོལ་ཀར་བོ་ཧྥི་ཡ་དང་། དཔོན་རིགས་གཞན། དེ་བཞིན་འཇར་མ་ནི་ནང་གི་བོད་ཁང་དང་དད་ལྡན་པ་སོགས་ཀྱིས་ཕེབས་བསུ་བཅར་བ་དང་། ཧྥ་རེང་ཧྥུར་དུ་ཉིན་བཞིའི་ཆིབས་བསྒྱུར་སྐབས་གསར་འགོད་པ་ཕོན་ཆེ་མཇལ་འཕྲད་ཞུས་པ་དང་། ༸གོང་ས་ཆེན་པོས་འཇར་མ་ནི་དང་གཡས་གཡོན་ས་གནས་ནས་བཅར་བའི་བོད་མི་རྣམས་ལ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་དང་། ཕྱི་རྒྱལ་སློབ་ཕྲུག་དང་མི་གྲངས་སྟོང་ཚོར་བྱམས་སྙིང་རྗེ་དང་བདེ་སྐྱིད་སྒྲུབ་སྟངས་སོགས་ཀྱི་ཐད་བླང་དོར་བཀའ་སློབ་རྒྱ་ཆེ་སྩལ་ཅིང་། དེ་སྐབས་ཧྥ་རེང་ཧྥུར་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་པི་ཊར་ཧྥལ་མན་སོགས་ཆེད་ཕེབས་གནང་བ་དང་། དེ་བཞིན་མཁས་དབང་དང་ཆོས་དཔོན་ལྷན་དུ་གོ་ཐེ་གཙུག་ལག་སློབ་གྲྭ་སོགས་སུ་དེང་སྐབས་འཛམ་གླིང་འདིར་མཁོ་བའི་བཟང་སྤྱོད་ཀྱི་སྐོར་ལ་བགྲོ་གླེང་སོགས་མཛད་གནང་འདུག། Without belief, use common sense, can develop sense of love to other, sense of concern. ད་རང་འཇར་མ་ནིའི་གཏམ་བཤད་ཚོགས་པས་༸གོང་ས་མཆོག་ལ་གཟེངས་རྟགས་ཤིག་ཕུལ་བའི་རྗེས་སུ་འཇར་མ་ནི་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གནང་འདུག། ༸གོང་ས་མཆོག་གིས་ཡུ་རོབ་ནང་གི་སྐབས་དེའི་མཛད་འཕྲིན་སྐོར་ལ་གཤམ་ལ་ཀུན་གླེང་གི་བགྲོ་གླེང་ནང་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཝེད་ནམ་གྱིས་རང་གི་མངའ་ཁུལ་ལ་བརྩིས་པའི་ཁུལ་དུ་རྒྱ་ནག་གིས་སྣུམ་འདོན་ལྕགས་དོང་བཙུགས་པར་ཝེད་ནམ་གཞུང་མང་གིས་ངོ་རྒོལ་ཤུགས་ཆེ་བྱུང་བཞིན་པ་དང་། ཝེད་ནམ་ནང་མི་མང་སྟོང་ཚོས་ངོ་རྒོལ་བྱས་ཏེ་ཝེད་ནམ་ནང་གི་རྒྱ་མིའི་བཟོ་གྲྭ་མེ་བསྲེགས་བཏང་བ་དང་འཆི་རྨས་ཀྱི་དོན་རྐྱེན་བྱུང་བཞིན་པ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གིས་ཡུལ་གཞན་དང་མཉམ་དུ་རྩོད་གླེང་ཡོད་པའི་མཚོ་ཁུལ་དུ་རྒྱལ་སྤྱིའི་རིང་ལུགས་ཀྱི་ལངས་ཕྱོགས་བཟུང་བའི་བྱ་སྤྱོད་ལ་ངོ་རྒོལ་བྱེད་མཁན་ཝེད་ནམ་ནང་མི་མང་ཁྲི་ཚོ་གཉིས་ཙམ་གྱིས་ངོ་རྒོལ་བྱས་ཡོད་པ་དང་། དེའི་གྲས་ནས་སྟོང་ཚོ་འགའ་ཤས་ཀྱིས་དྲག་ཟིང་གི་ལས་དོན་བྱས་པའི་འོག་ནས་ཁ་སང་གཟའ་ལྷག་པ་ཉིན་ནས་རྒྱ་མི་16ཚུད་པའི་ཁྱོན་བསྡོམས་མི་21གི་ཚེ་སྲོག་ཤོར་ཡོད་པ་ཝེད་ནམ་གྱི་སྨན་པ་ཞིག་གིས་རོའི་ཊར་གསར་འགྱུར་ལས་ཁང་ལ་བརྗོད་འདུག། དེ་བཞིན་ཡུལ་དེའི་དབུས་ཁུལ་དུ་ཡོད་པའི་ཕོར་མོ་ས་ངར་ལྕགས་བཟོ་གྲྭ་ཟེར་བ་ཐའེ་ཝན་གྱི་བཟོ་གྲྭ་ཞིག་ལ་མེ་བརྒྱབ་པ་མ་ཚད། དེ་ནང་ལས་ཀ་བྱེད་མཁན་ཉུང་མཐར་ཡང་རྒྱ་མི་གཅིག་བསད་པ་དང་ལས་མི་90ཙམ་ལ་རྨས་སྐྱོན་བཏང་ཡོད་པའི་སྐོར་ལ་ཐའེ་ཝན་གྱི་སྲིད་དོན་པ་ཧུང་ཁྲི་ཕིང་གིས་བརྗོད་ཡོད་པ་ཞིག་རེད། རོའི་ཊར་གསར་འགྱུར་ལས་ཁང་ལ་མིང་གསལ་སྟོན་མ་མཛད་པའི་ཝེད་ནམ་གྱི་སྨན་པ་དེས་སྐད་ཆ་བཤད་སྐབས། དོ་དགོང་མཚན་མོ་སྨན་ཁང་ནང་མི་100ཙམ་འབྱོར་སོང་། དེའི་ནང་ནས་མང་པོ་ཞིག་རྒྱ་མི་རེད་འདུག། དེ་ལས་མང་བ་ཞིག་དེ་རིང་ཞོགས་པ་འབྱོར་སོང་ཞེས་བརྗོད་ཡོད་པ་རེད། ངོ་རྒོལ་བ་ཚོས་ཐའེ་ཝན་གྱི་བཟོ་གྲྭ་ལ་རྒོལ་རྡུང་བྱས་པ་དེ་ནི། ཁོ་ཚོས་དེ་རྒྱ་མིའི་བཟོ་གྲྭ་ཡིན་སྣང་ཤར་ནས་བྱས་པ་ཞིག་ཡིན་པ་དང་། ཁ་སང་ཐའེ་ཝན་གྱི་ཡུལ་དུ་ཡོད་པའི་ཝེད་ནམ་གྱི་གཞུང་ཚབ་པ་སྐད་བཏང་ནས་གནད་དོན་དེའི་ཐོག་ལ་སྐད་ཆ་བཤད་ཡོད་འདུག། རྒྱ་ནག་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་མ་ཧུའུ་ཁྲིན་ཡིང་གིས་དེ་རིང་པེ་ཅིང་ནང་གསར་འགོད་པར་སྐད་ཆ་བཤད་སྐབས། རྒྱ་ནག་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཡུལ་དེའི་ནང་ཡོད་པའི་ཝེད་ནམ་གྱི་གཞུང་ཚབ་པ་སྐད་བཏང་ནས་རྒྱ་ནག་གི་མི་དང་རྒྱུ་ནོར་སྲུང་སྐྱོབ་བྱེད་དགོས་པའི་སྐུལ་མ་བཏང་བ་ཡིན་ཞེས་བརྗོད་ཡོད་པ་དང་། དོན་རྐྱེན་འདི་ཝེད་ནམ་གྱི་སྲིད་གཞུང་གིས་འགན་འཁྲི་མ་འཁུར་བ་ཡིན་པའི་སྐྱོན་འཛུགས་བྱས་འདུག། 我们对有关报道感到震惊。 ངས་ནན་བརྗོད་བྱེད་དགོས་པ་ཞིག་ལ། ཉེ་ཆར་ནས་བྱུང་བའི་རྒྱ་ནག་གི་མི་རིགས་དང་ཚོང་ལས་ཁང་གི་ཐོག་ལ་དྲག་པོའི་རྒོལ་རྡུང་བྱས་པ་འདི་ནི། ཝེད་ནམ་གྱི་སྲིད་གཞུང་གིས་ཡུལ་དེ་ནང་ཡོད་པའི་རྒྱ་ནག་ལ་མི་དགའ་བའི་ཚོགས་ཁག་གི་སྟོབས་ཤུགས་སྣང་མེད་བྱས་པ་དང་། དེའི་ཐོག་ལ་བཟོད་སྒོམ་བྱེད་རྒྱུ་ཡོད་པ་དང་ཐད་ཀར་འབྲེལ་བ་ཡོད་རེད་ཅེས་བརྗོད་འདུག། ངོ་རྒོལ་ནི་ཡོང་རྐྱེན་གཙོ་བོ་དེ་ནི་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་མཚོ་ནང་ནས་རྡོ་སྣུམ་འདྲུ་བྱེད་ཀྱི་འཕྲུལ་འཁོར་ཧེ་ཡན་ཧྲི་ཡུ་981པ་ཟེར་བ་དེ་ཝེད་ནམ་གྱི་མཚོ་ཁ་ནས་ཀི་ལོ་མི་ཊར་120ཙམ་ལས་མེད་པའི་ས་ལ་བཙུགས་ཡོད་པ་དེ་དང་། དེའི་རྗེས་སུ་ས་གནས་དེར་ཝེད་ནམ་གྱི་གྲུ་གཟིངས་གཏོང་སྐབས་རྒྱ་ནག་གི་གྲུ་གཟིངས་ཀྱིས་ཝེད་ནམ་གྱི་གྲུ་གཟིངས་བརྡུང་བ་དང་ཆུ་མདའ་རྒྱག་པ་སོགས་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་ལས་བྱུང་བ་ཞིག་རེད། གཟའ་མིག་དམར་ཉིན་ཏེ། ཝེད་ནམ་དུ་རྒྱ་ནག་ལ་ངོ་རྒོལ་བྱེད་འགོ་ཚུགས་པའི་ཉིན་དེ་རང་ལ། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་རྒྱ་ནག་གི་མཚོ་ཁུལ་དུ་བྱས་པའི་བྱ་སྤྱོད་དེ་རྩོད་འགོ་སློང་བའི་བྱ་སྤྱོད་ཞིག་ཡིན་པའི་ཉེན་བརྡ་བཏང་འདུག། དེ་ཡང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཇེན་ཕེར་སི་ཀེ་ལགས་ཀྱིས་གཟའ་མིག་དམར་ཉིན་གསར་འགོད་པར་སྐད་ཆ་བཤད་སྐབས། Also discuss our concerns about recent developments in the South China Sea and ཕྱི་སྲིད་དྲུང་ཆེ་ཁེ་རི་ཡིས་རྒྱ་ནག་གིས་སྒེར་ཐག་བཅད་ནས་རྩོད་རྙོག་ཅན་གྱི་མཚོ་ཐོག་ཏུ་རྡོ་སྣུམ་འདྲུ་བྱེད་བཙུགས་པ་དང་གྲུ་གཟིངས་བཞག་པ་དེ་ནི་རྩོད་འགོ་སློང་བའི་བྱ་སྤྱོད་ཅིག་ཡིན་པ་ནན་བརྗོད་བྱས་ཡོད་པ་དང་། ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་ཝེད་ནམ་གཉིས་ཀར་སྐད་ཆ་ཤོད་བཞིན་པ་ཡིན་ཅེས་བརྗོད་ཡོད་པ་རེད། གནས་ཚུལ་ཐོན་པ་ལྟར་ན། ཁ་སང་གཟའ་ལྷག་པ་ཉིན་ཝེད་ནམ་ནས་རྒྱ་མི་600ཙམ་བྲོས་ཏེ། ཝེད་ནམ་གྱི་ཁྱིམ་མཚེས་རྒྱལ་ཁབ་ཁམ་བོ་ཌི་ཡའི་ནང་འབྱོར་ཡོད་པ། ཁམ་བོ་ཌི་ཡའི་ས་མཚམས་འགག་སྒོའི་ཉེན་རྟོག་པས་རོའི་ཊར་གསར་འགྱུར་ལས་ཁུངས་ལ་འགྲེལ་བརྗོད་བྱས་འདུག། བོད་ཀྱི་ཁྱིམ་མཚེས་རྒྱ་གར་མང་གཙོའི་རྒྱལ་ཁབ་ནང་དུ་འབྱུང་འགྱུར་གྱི་ལོ་ལྔའི་གཞུང་འཛིན་ཚོགས་པར་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པས་དབུ་ཁྲིད་པའི་National Democratic Alliance་གཏན་འཁེལ་ཟིན་འདུག། དེ་རིང་རྒྱ་གར་ནང་དུ་ལོ་རྒྱུས་ཀྱི་ཉིན་མོ་ཞིག་བྱུང་བཞིན་ཡོད་པར། འདས་པའི་གཟའ་འཁོར་དྲུག་ཙམ་གྱི་རིང་ལ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནང་དུ་འོས་ཤོག་བསྡུ་ས་303,000་ཙམ་གྲ་སྒྲིག་བྱས་ཏེ། འོས་ཤོག་འཕེན་ཆོག་མཁན་སྤྱི་དམངས་ས་ཡ་815་སྐོར་དེ་དག་གིས་སྲིད་དབང་སྲིད་ལུགས་མང་གཙོའི་ལམ་ལུགས་ཀྱི་འོས་བསྡུ་གྲུབ་ཡོད་པ་དང་། དེ་སྐབས་རྒྱ་གར་བ་ཚོས་རང་རང་གི་ས་གནས་ནས་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་བདམས་ཡོད་པ་དང་། རྒྱ་གར་གྱི་ལམ་ལུགས་ནང་གྲོས་ཚོགས་འོག་མའི་ནང་དུ་གདན་ཐོབ་སུ་ལ་མང་བ་ཐོབ་ནས་སྲིད་དོན་ཚོགས་པ་དེས་རྒྱལ་ཁབ་ཀྱི་སྲིད་བློན་འདེམས་ཀྱི་ཡོད་པས། རྒྱ་གར་གྱི་སྲིད་ནང་དེ་ལྟར་གྱི་ངང་མངའ་ཁུལ་མངའ་ཁུལ་གྱི་ས་གནས་ཀྱི་འཛིན་སྐྱོང་ཆབ་སྲིད་ཀྱི་གནས་བབ་ཀྱིས་དབུས་ཀྱི་ཆབ་སྲིད་ལ་ཤུགས་རྐྱེན་ཡོད་པ་བཟོས་ཡོད་པ་རེད། མི་འབོར་ཐེར་འབུམ་གཅིག་བརྒལ་བའི་རྒྱ་གར་གྱི་འོས་མིར་ལངས་མཁན་མི་སྣ་8000་མ་ཟིན་ཙམ་བྱས་ཏེ་སྲིད་དབང་སྐྱོང་མཁན་བདམས་པའི་སྐབས་འདིར། འཛམ་གླིང་ནང་དུ་མང་གཙོའི་བརྒྱུད་རིམ་ལག་བསྟར་བྱེད་མཁན་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཤིང་། འཛམ་གླིང་གི་མང་གཙོའི་ལོ་རྒྱུས་ནང་ངོ་མཚར་སྐྱེ་གཞི་ཅིག་ཆགས་ཡོད་པ་རེད། འོས་བསྡུའི་རྗེས་སུ་ས་ཚེས་989་ཙམ་དུ་འོས་ཤོག་རྣམས་གྲངས་བཤེར་བྱས་ཏེ། ད་རང་རྒྱལ་ས་ལྡི་ལི་ནས་དབུས་འོས་བསྡུ་ལྷན་ཁང་གིས་འདི་ལོའི་ཕྱི་ལོ་2014་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་འགོ་བཙུགས་གནང་ཡོད་པ་དང་། མང་པོས་ཚོད་དཔག་བྱས་པ་བཞིན་ད་རེས་ཀྱི་འོས་བསྡུའི་ནང་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པས་དབུ་ཁྲིད་པའི་དབྱིན་སྐད་དུ་National Democratic Alliance། བསྡུས་ཚིག་ལ་NDA་ཟེར་བའི་ཟླ་སྒྲིལ་ཚོགས་པར་གཞུང་འཛིན་རྒྱུར་གདན་ཐོབ་272་ཐོབ་དགོས་པ་དེ་བརྒལ་ཏེ་རྒྱལ་ཁ་རྒྱ་ཆེ་མངོན་བཞིན་པ་རེད། འདི་ལྟར་གྱིས་ལོ་ངོ་བཅུ་ཕྲག་རྒྱ་གར་གྱི་སྲིད་དབང་བཟུང་མཁན་ཀོང་རེས་ཚོགས་པར་ཕམ་ཁ་བྱུང་བ་དང་། NDA་ཟླ་སྒྲིལ་ཚོགས་པས་དེ་སྔ་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ན་རེན་དྲ་མོ་དི་སྲིད་བློན་ལ་བསྐོས་གནང་གི་ཡོད་པ་རེད། ཆུང་དུས་ཡབ་དེས་མེ་འཁོར་འབབ་ཚུགས་ལ་གསོལ་ཇ་འཚོང་སྐབས། ཡབ་ལ་ཕྱག་རོགས་གནང་མཁན་སྐུ་ཞབས་མོ་དི་དགུང་ལོ་63་ཡིན་པ་དང་། རྒྱལ་ཁ་འདི་འདྲའི་སྐབས་ལ་ད་རང་ཡུམ་གྱི་མཇལ་ཁ་ཞུ་བར་ཕེབས་པ་གསར་འགྱུར་ནང་ཐོན་ཡོད་པ་རེད། སྐུ་ཞབས་མོ་དི་གུ་ཇུ་རཱཏ་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་འདུག་པ་དང་། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་སྐུ་ཞབས་མོ་དི་དང་BJP་ལ་འཚམས་འདྲི་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་UPA་ལ་བོད་མིར་ད་བར་འགྱུར་མེད་ཀྱི་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་དང་། BJP་གིས་དབུ་ཁྲིད་པའི་NDA་ཚོགས་པར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་གནང་འདུག། ཚོང་དོན་གོང་བཀུར་གནང་མཁན་སྐུ་ཞབས་མོ་དི་སྲིད་དབང་ལ་འཁོད་རྒྱུར་མངོན་པའི་སྐབས་འདིར། རྒྱབ་སྐྱོར་བ་རྣམས་ཀྱིས་དགའ་སྟོན་རྒྱ་ཆེ་བྱེད་བཞིན་པ་དང་། ལྷན་དུ་རྒྱ་གར་གྱི་མ་རྐང་ཁྲོམ་རའི་འཛའ་ཐང་དང་དེ་བཞིན་རྒྱ་གར་གྱི་སྒོར་མོའི་འཛའ་ཐང་འཕར་བ་སོགས་བྱུང་སྟེ་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་བོད་མདོ་སྨད་རྔ་བ་མཛོད་དགེ་དང་བླ་བྲང་བཀྲ་ཤིས་འཁྱིལ་སོགས་སུ་ས་ག་ཟླ་བ་སྲུང་བརྩི་གནང་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་5་པའི་ཚེས་14་གི་ཉིན་མོ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་མངོན་པར་རྫོགས་པ་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་ཁྱད་པར་ཅན་འདིར་ནང་པའི་རྒྱལ་ཁབ་མང་པོ་ལ་དུས་ཆེན་སྲུང་བརྩི་བྱེད་བཞིན་ཡོད་ལ། བོད་མདོ་སྨད་ས་ཁུལ་ཁག་དང་སྟོད་ཕྱོགས་གཙང་གི་ས་ཆ་སོགས་སུ་ཡང་ས་ག་ཟླ་བ་སྲུང་བརྩི་བྱེད་བཞིན་པ་རེད་འདུག། བོད་ཟླ་ལ་ཟླ་ལྷག་ཡོད་པ་ལྟར་དུ་སྤྱི་ཟླ་3་པའི་ཚེས་15་གི་ཉིན་མོར་མདོ་སྨད་ས་ཁུལ་དུ་ས་ག་ཟླ་བ་གི་ཚེས་15་ལ་འཁེལ་ཡོད་པས། ཉིན་མོ་ཁྱད་པར་ཅན་འདི་ལ་རྔ་བ་ཁུལ་མཛོད་དགེ་རྫོང་གི་ཨ་སྐྱིད་ཡུལ་ཚོ་རུ་འབྲོག་པ་མང་ཚོགས་ཀྱིས་མ་ཎི་གསོག་སྒྲུབ་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཞིང་། དེའི་ཐོག་ལ་ཨ་སྐྱིད་ཡུལ་ཚོ་གི་སྟོད་པ་དང་། གཡའ་ཞིང་། གྲོ་སྐོར་བཅས་སྡེ་བ་གསུམ་ལས་འབྲོག་པ་ཕོ་མོ་གཉིས་ཀྱིས་བོད་མི་ནང་ཁུལ་དུ་ནང་མའི་འཚམས་འཇགས་དང་མི་རིགས་མཐུན་སྒྲིལ་བྱ་རྒྱུའི་ཁས་ལེན་དང་། ཡང་སྡེ་བ་དེ་གསུམ་ལས་འབྲོག་མི་50་ཙམ་གྱིས་མ་བསྐུལ་དང་བླངས་ཀྱི་ཐོག་ནས་མཚོན་ཆ་གྲི་རིང་སོགས་འདོར་རྒྱུ་དང་ཤོ་རྒྱག་རྒྱན་འཇོག་མཚམས་འཇོག་བྱ་རྒྱུའི་ཁས་ལེན་དམ་བཅའ་བྱས་ཡོད་པ་མ་ཟད། ཡང་ཨ་སྐྱིད་ས་ཆ་གི་བོད་ཀྱི་ཚོང་ཁང་ལྔ་ཙམ་གྱིས་ཆང་དང་ཐ་མག་གི་རིགས་བཙོང་མཚམས་འཇོག་རྒྱུ་བྱས་ཏེ་མེ་ལ་སྒྲོན་ཡོད་པ་རེད་འདུག། དྲ་རྒྱའི་བརྒྱུད་ལམ་དུ་རྔ་བ་མཛོད་དགེ་ཨ་སྐྱིད་ཡུལ་ཚོ་གི་མི་མང་སྤྱི་དང་ལྷག་པར་དུ་མི་རིགས་ཀྱི་ཡ་རབས་སྤྱོད་བཟང་དང་མི་གཤིས་བཟང་བོ་ཡར་རྒྱས་གཏོང་རྒྱུའི་ཁས་ལེན་དམ་བཅའ་འཇོག་མཁན་གྱི་སྡེ་བ་དེ་ཚོ་གི་ནང་གི་འབྲོག་པ་ཚོའི་སྤྱོད་བཟང་ལ་བསྟོད་བསྔགས་བྱེད་མཁན་མང་པོ་ཡོད་པ་མ་ཟད། བོད་ནང་གི་བཙན་པོ་མགར་གྱི་དྲ་བའི་ནང་དུ་ད་ཐེངས་ཨ་སྐྱིད་གཡང་མདའ་ཕྱུག་མོ་གི་སྐྱེས་པ་ཚོས་མ་བསྐུལ་དང་བླངས་ཀྱིས་ཤོ་རྒྱག་རྒྱན་འཇོག་བྱས་པ་དང་། གཞན་མཚོན་ཆ་བློ་ལ་འདོགས་རྒྱུ་དང་དུད་ཆང་བཙོང་རྒྱུ་བྱས་པ་སོགས་ཀྱི་མཛད་སྒོ་སྤེལ་ཡོང་བ་ནི་མིག་སྔར་ས་ཁུལ་དེའི་གླེང་གཞི་གསར་བ་ཞིག་དང་། མཛོད་དགེ་རྫོང་གི་ལོ་རྒྱུས་ཀྱི་ཤོག་ལྷེ་གསར་བ་ཞིག་ཏུ་གྱུར་འདུག་ཅེས་བྲིས་འདུག། དེ་བཞིན་བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་པ་ལྟ་བུར་མཚོན་ན་ཡང་། ས་ག་ཟླ་བའི་ནང་དུ་ཕྱོགས་མཐའ་ཀུན་གྱི་ལྷ་སྡེ་རྣམས་གཙོ་བྱས་པའི་ཕྱོགས་མཆོད་འབུལ་བྱེད་མཁན་གྱི་དད་ལྡན་མང་ཚོགས་མང་དུ་འཛོམས་ཡོད་པ་མ་ཟད། དགོན་པའི་སྐོར་ལམ་དུ་བོད་དང་རྒྱ་རིགས་ཁ་ཆེ་ལ་སོགས་པ་གི་སྤྲང་པོ་ཚོར་དངུལ་གྱི་སྦྱིན་པ་གཏོང་བ་དང་། ས་ཐག་རིང་པོ་ནས་བརྐྱངས་ཕྱག་འཚལ་བར་ཡོང་བ། ཡང་དགོན་པའི་གླིང་བར་དུ་བུད་མེད་ཚོས་མ་ཎི་གི་དབྱངས་རྟ་འཐེན་པ་སོགས་ས་ག་ཟླ་བ་གཟབ་རྒྱས་ངང་དགེ་བའི་ལས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བཞིན་ཡོད་པ་རེད་འདུག། ཁ་སང་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་ཕྱི་ལོ་2001་གི་ཟླ་བ་9་པའི་ཚེས་11་ཉིན་ཨ་རིའི་ས་ཐོག་ལ་འཇིགས་སྐུལ་བའི་འཚེ་བ་བྱུང་བའི་དྲན་རྟེན་ལ། གྲོང་ཁྱེར་ནིའུ་ཡོག་ཏུ་ཚེ་འདས་རྣམས་ཀྱི་ནང་མི་ལ་སོགས་དང་ལྷན་དུ་འགྲེམས་སྟོན་ཁང་ཅིག་སྒོ་འབྱེད་གནང་ཡོད་པ་གཤམ་ལ་གཟིགས་རོགས་གནང་། 9/11་གི་ཉིན་མོ་གཅིག་ལ་ཨ་མི་རི་ཀར་ཨལ་ཁ་ཨེ་ད་འཇིགས་སྐུལ་བས་དྲག་པོའི་འཚེ་བ་དེ་བྱས་ནས་ལོ་ངོ་13་སོང་ཟིན་མཚམས་འདིར། ཞི་བའི་མི་མང་3000་སྐོར་རྐྱེན་འདས་སོང་བ་རྣམས་ལ་མྱ་ངན་གུས་འདུད་ཕུལ་ཞིང་། འཛམ་གླིང་ཚོང་དོན་བསྟི་གནས་ཀྱི་རྡོ་མཁར་མཐོ་པོ་གཉིས་གཏོར་བཤིག་བཏང་པའི་ལོ་རྒྱུས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ད་རེས་འགྲེམས་སྟོན་ཁང་ཅིག་བརྒྱུད་ལོ་རྒྱུས་ནང་བཀོད་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་འགྲེམས་སྟོན་ཁང་དེའི་དབུ་འབྱེད་ལ་ཨ་རིའི་སྲིད་འཛིན་ཟུར་པ་ལ་སོགས་ཀྱི་གནད་ཡོད་མི་སྣ་དུ་མ་བཅར་ཡོད་པ་དང་། རྐྱེན་འདས་སོང་པའི་ཚེ་འདས་རྣམས་ཀྱི་ནང་མི་དང་གསོན་པོར་ཐར་མཁན་སོགས་དང་ལྷན་དུ་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་འགྲེམས་སྟོན་ཁང་དེ་དབུ་འབྱེད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མས། Great Wall. དྲན་རྟེན་འགྲེམས་སྟོན་ཁང་དེས་ཨ་རིའི་མི་མང་གི་སྟོབས་ཤུགས་མཚོན་པ་གསུངས་ཏེ། ལྷག་པར་རང་སྲོག་འབེན་ལ་བཙུགས་ནས་གཞན་སྐྱོབ་པར་ཞུགས་མཁན་ཚེ་འདས་གཞོན་ནུ་ཝ་ལེས་ཁྲའུ་ཐར་ལྟ་བུའི་ཨ་རིའི་སྤྱི་དམངས་ལ་རྗེས་སུ་ཡི་རང་ཞུས་གནང་ཡོད་པ་རེད། པར་དང་ཚེ་འདས་ཀྱི་དྲན་རྟེན་དངོས་པོ་སྐྱོབ་པར་ཡོང་མཁན་མི་མང་ཚོའི་པར་ལོ་རྒྱུས་སོགས་བྱས་པའི་འགྲེམས་སྟོན་ཁང་དེ། འཇིགས་སྐུལ་བ་ཚོས་སྔར་གཏོར་བའི་ཨ་རིའི་མངའ་ཐང་སོགས་ཀྱི་མཚོན་རྟགས་རྡོ་མཁར་ཆ་གཅིག་དེའི་རྩིག་པའི་རྨང་རྡོ་བཙུགས་སའི་ས་འོག་གི་བྲག་རིམ་ལ་ཐུག་པའི་ཁང་མིག་ཐོག་བརྩེགས་བདུན་བརྒྱབ་ཡོད་པ་དང་། མི་མང་ལ་ཕྱི་ཟླ་5་པའི་ཚེས་21་གི་ཉིན་གཟིགས་འབུལ་གནང་གི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་ནང་རྒྱ་ནག་གིས་བོད་ཕྱི་ནང་ཕན་ཚུན་གྱི་འབྲེལ་ལམ་དོ་དམ་དུ་གཏང་རྒྱུ་བརྗོད་པ་དང་། ཨ་རི་དང་དབྱིན་ཇི་སོགས་ཀྱིས་ཨུ་རུ་སུ་ལ་ཡུཀ་རེན་གྱི་སྲིད་འཛིན་གྱི་འོས་བསྡུར་བརྡབ་གསིག་བཏང་ན་ཉེས་ཆད་ཆེ་རུ་གཏང་རྒྱུའི་ཉེན་བརྡ་བཏང་པ་སོགས་ཀྱིས་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཧྥི་ལི་པིན་སི་གི་གཞུང་གིས་ཁ་ས་བར་སྣང་ནས་བརྒྱབ་པའི་པར་ཕྱིར་བསྒྲགས་གནང་སྟེ། ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་ཧྥི་ལི་པིན་སི་དང་རྒྱ་ནག་གཉིས་ཀ་གི་རང་གི་མངའ་ཁུལ་ཡིན་པར་རྩོད་པའི་ཇོན་སོན་ཟེར་བའི་མཚོ་འོག་བྲག་རིའི་ཁུལ་དུ། རྒྱ་ནག་གིས་ཉེ་སྔོན་ནས་ས་དང་རྒྱུ་དབོར་ཏེ་གནམ་གྲུའི་རྒྱུག་ཐང་ངམ་ཡང་ན་རྒྱང་ནས་སོ་ལྟ་བྱེད་སའི་རྒྱང་སོ་ཁང་ཞིག་རྒྱག་རྒྱུའི་གྲ་སྒྲིག་བྱེད་བཞིན་པ་དང་། དེ་ལྟར་ནས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཡོངས་སུ་རང་གི་མངའ་དབང་འཛིན་ཐབས་ཀྱི་བཙན་ཤུགས་བཏོན་པ་ཧྥི་ལི་པིན་སི་གིས་བརྗོད་ཡོད་པ་རེད། ལན་དུ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཧྥི་ལི་པིན་སི་གི་བློ་འཚབ་མི་དགོས་པ་ཞིག་ཡིན་པ་བརྗོད་ཡོད་པ་རེད། དུས་མཚུངས་དེ་ཉིན་ཧྥི་ལི་པིན་སི་གི་བྱང་ཁུལ་དུ་ཧྥི་ལི་པིན་སི་གིས་ཨ་རི་དང་ལོ་རེའི་དམག་སྦྱོང་དེ་བྱུང་འདུག། འདི་སྐབས་རྒྱ་ནག་གི་བཅིངས་འགྲོལ་དམག་གི་སྤྱི་ཁྱབ་དམག་སྤྱི་ཧྥང་ཧྥེང་ཧུའེ་ཨ་རིར་ཉིན་ལྔའི་ཕྱོགས་བསྐྱོད་ལ་ཡོད་པ་དང་། ཁ་སང་ཨ་རིའི་དམག་སྲིད་ཁང་དུ་ཨ་རིས་རྒྱ་ནག་དང་ཝེད་ནམ་གྱི་འགལ་ཟླའི་ནང་ཕྱོགས་ལྷུང་མེད་པ་གནང་དགོས་པ་མ་གཏོགས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་དོ་ཕོག་ཕོག་ཉེན་བརྗོད་ཡོད་པ་རེད། ཡང་ཁ་སང་ཉི་ཧོང་དུ་གཞུང་གིས་བསྐོས་པའི་ཚོགས་ཆུང་གཅིག་གིས། རྒྱ་ནག་དང་བྱང་ཀོ་རི་ཡ་ནས་ཉེན་ཚབས་གླེང་སྟེ་ཉི་ཧོང་གི་རྒྱལ་ཁབ་གཞན་གྱི་སྲུང་སྐྱོབ་ལ་འགྲོ་མི་ཆོག་པའི་ཉི་ཧོང་གི་རྩ་ཁྲིམས་དོན་ཚན་9་པ་དེའི་གོ་དོན་འགྲེལ་བ་བསྐྱར་ཞིབ་དགོས་པ་སྲིད་བློན་ཤིན་ཛོ་ཨ་བྷེ་ལ་ཞུས་འདུག་པ་དང་། གལ་ཏེ་འགྱུར་ལྡོག་བཏང་ན། ཉི་ཧོང་རང་ཉིད་དམག་འཁྲུག་ནང་མེད་ཀྱང་ཉི་ཧོང་གིས་ཨ་རི་ལ་སོགས་པའི་རྒྱལ་ཁབ་གཞན་གྱི་འགོག་སྲུང་སོགས་ལ་འགྲོ་ཆོག་པ་ཆགས་ཀྱི་ཡོད་པ་དང་། འཕྲལ་དུ་རྒྱ་ནག་དང་ལྷོ་ཀོ་རི་ཡས་ཉི་ཧོང་གི་གནད་དོན་དེ་ཞིབ་མོར་བཀྲོང་རྒྱུའི་ཉེན་བརྡ་བཏང་འདུག། ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཐའི་ལེན་ནང་དུ་ཁ་ས་གཞུང་འཛིན་ཚོགས་པར་ངོ་རྒོལ་བྱེད་མཁན་གྱི་འདུ་ཚོགས་ཐོག་ལ་མེ་མདའ་རྒྱག་མཁན་གྱི་མི་གསུམ་བསད་ཅིང་20་ལྷག་རྨས་སྐྱོན་བཏང་སྟེ་དྲག་ཟིང་བྱུང་བ་དང་། ད་དུང་རྗེས་སུ་བར་བརྒལ་སྲིད་བློན་ཚོགས་འདུ་གཅིག་ནས་ཐོན་དགོས་པ་སོགས་བཟོས་ཡོད་པས། འོས་བསྡུ་ལྷན་ཁང་གིས་ད་ཆ་ཕྱི་ཟླ་7་པའི་ནང་བྱ་རྒྱུའི་ཐའི་ལེན་གྱི་རྒྱལ་ཡོངས་འོས་བསྡུ་དེ་འཆར་འགོད་བཞིན་ཡོང་ཉེན་མེད་པ་བརྗོད་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཝིལ་ཡམ་ཧེག་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་རྣམ་གཉིས་ཀྱིས་ཁ་སང་ལོན་ཌོན་དུ་ཧྥ་རན་སི་དང་ཨི་ཊ་ལི། འཇར་མ་ནི་བཅས་ཀྱི་ཕྱི་སྲིད་བློན་ཆེན་དང་མཇལ་འཛོམས་གནང་སར། རིང་མིན་ཕྱི་ཚེས་25་ཉིན་ཡུཀ་རེན་གྱི་སྲིད་འཛིན་འདེམས་རྒྱུའི་རྒྱལ་ཡོངས་འོས་བསྡུ་བྱ་འཆར་ཡོད་པ་དེ་བརྡབ་གསིག་མེད་པར་བྱེད་འཇུག་དགོས་པ་དང་། གལ་ཏེ་ཨུ་རུ་སུས་གཟའ་འཁོར་གཉིས་རྗེས་ཀྱི་འོས་བསྡུ་དེར་བརྡབ་གསིག་བཏང་ན། ཨ་རི་དང་ཡུ་རོབ་མཐུན་ཚོགས་ཀྱིས་ཨུ་རུ་སུར་དཔལ་འབྱོར་བརྒྱུད་ནས་བཀག་སྡོམ་ཉེས་ཆད་ཆེ་རུ་བཏང་གནང་རྒྱུ་གསུངས་འདུག། དཀྱིལ་ཤར་རྒྱལ་ཁབ་སི་རི་ཡའི་ཕྱོགས་འགལ་ཟླ་སྒྲིལ་ཚོགས་པའི་དབུ་ཁྲིད་རྣམས་ཀྱིས་ཕྱི་འབྲེལ་དང་དྲག་པོ་གཉིས་ཀ་ཡི་རོགས་རམ་ཆེ་བ་འབོད་སྐུལ་གནང་སྟེ། གཟའ་འཁོར་འདིའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཡོད་པ་དང་། ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཡང་མཇལ་འཕྲད་ཡོད་པ་རེད། དེ་ལྟར་གྱིས་ཨ་རིས་སི་རི་ཡའི་ཕྱོགས་འགལ་ཚོགས་པར་རྒྱབ་སྐྱོར་མཚོན་པར་འགྲེལ་བརྗོད་བྱུང་གི་ཡོད་ཀྱང་། མངའ་ཁུལ་དུ་ཨ་རིར་འཁོན་འཛིན་བྱེད་མཁན་རིགས་བསླངས་པའི་ཉེན་ཁ་མེད་པ་ཅིག་གི་ངང་ནས་དཀྱིལ་ཤར་གྱི་རྒྱལ་ཁབ་སི་རི་ཡའི་གྱེན་ལངས་དཔུང་ལ་རོགས་རམ་ཇི་ལྟར་གནང་དགོས་པའི་ཐད། ཨ་རི་ཅི་བྱ་གཏོལ་མེད་ལྟ་བུར་བཞུགས་ཡོད་པ་རེད། རྒྱལ་ཁབ་ཏུར་ཀིའི་ནང་དུ་ནུབ་རྒྱུད་ཀྱི་གྲོང་ཁྱེར་ཨིས་ཏན་བུལ་གྱི་ལྷོ་ཕྱོགས་སུ་གྲོང་ཁྱེར་སོ་མ་ཞེས་པར་རྡོ་སོལ་གཏེར་ཁ་ཅིག་ཏུ་གཟའ་མིག་དམར་ཉིན་གློག་སྐྱོན་གྱི་འབར་གས་བྱུང་ནས། མི་283་ལྷག་རྐྱེན་འདས་སོང་སྟེ། རྒྱལ་ཁབ་དེའི་ལོ་རྒྱུས་ནང་གི་གཏེར་ཁ་དང་འབྲེལ་བའི་རྐྱེན་ངན་སྡུག་ཤོས་ཅིག་བྱུང་ཡོད་པ་དང་། ཁ་སང་གཟའ་ཕུར་བུའི་ཉིན་ལས་མིའི་མཐུན་ཚོགས་ཀྱིས་གཏེར་ཁ་སྔོག་ཡུལ་དུ་བདེ་འཇགས་ཀྱི་ཆ་རྐྱེན་ཞན་པར་ཏུར་ཀིའི་གཞུང་ལ་རྒྱལ་ཡོངས་ནས་ངོ་རྒོལ་བྱས་འདུག་པ་མ་ཚད། གཏུམ་པོར་གྱུར་བའི་ངོ་རྒོལ་བ་དང་ཉེན་རྟོག་པའི་བར་འཐབ་འཛིང་རིགས་བྱུང་ཡོད་པ་དང་། སྐབས་གཅིག་ལ་སྲིད་བློན་ར་ཇིབ་ཏ་ཡིབ་ཨར་དོ་གྷན་གྱི་ལས་བྱེད་ཅིག་གིས་ངོ་རྒོལ་བ་གཅིག་བརྡུངས་པའི་པར་ཐོན་ཡོད་པ་རེད། རྒྱ་ནག་གཞུང་གི་ལས་དོན་ལས་ཁུངས་བོད་རང་སྐྱོང་ལྗོངས་ཀྱི་དྲིལ་བསྒྲགས་ལས་ཁང་ཟེར་བའི་འགོ་ཁྲིད་ཏོང་ཡུན་ཧུའུ་གིས་སྒང་ནས་གནོན་ཤུགས་སྐུལ་འདེད་ཆེད། ས་ཐོག་ལ་དངོས་ཆས་བཙན་འཕྲོག་དང་གཞུང་བཞེས་དང་དྲ་ཐོག་ལ་དོ་དམ་བྱས་ཏེ་སྟངས་འཛིན་བྱས་ནས་བོད་ཕྱི་ནང་གཉིས་བར་གྱི་གནས་ཚུལ་བརྗེ་ལེན་རིགས་ཡོངས་གཏོར་བཤིག་བཏང་ནས་ཁ་བྲལ་བཏང་ཉེས་ཀྱི་ཤེས་བྱ་ཡོངས་བཀག་དགོས་པ་བརྗོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་རང་དབང་རྩོད་མཁན་རྣམས་ལ་ཁ་བྲལ་ཞེས་འགྲེལ་བརྗོད་སྤེལ་ཡོད་པ་དང་། ཏོང་ཡུན་ཧུའུ་གིས་དེ་ལྟར་གཟའ་ཟླ་བའི་ཉིན་བློན་ཆེན་ཚོགས་འདུ་གཅིག་ཏུ་བརྗོད་འདུག། ཉེ་བའི་ལོ་དུས་ནང་བོད་ནང་ནས་རྒྱ་ནག་གི་དབང་སྒྱུར་ལ་གྱེན་ལངས་ཅི་མཆིས་བོད་མི་120་ལྷག་གི་སྐུ་ལུས་མེར་སྲེག་བཏང་ཡོད་ཀྱང་། རྒྱ་ནག་གཞུང་གིས་ད་དུང་འང་བོད་ནང་ཁུལ་ནང་གནས་ཚུལ་ཁྱབ་སྤེལ་ལ་བཀག་སྡོམ་དང་། བོད་ཕྱི་ནང་བར་ལ་གནས་ཚུལ་ཁྱབ་སྤེལ་བཀག་སྡོམ་དོ་དམ་ཅི་ཆེ་བྱས་ཏེ་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་རྒྱས་པ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་བྱས་ཉིན་ལྟར་རྒྱང་སྲིང་ཞུས་ཡོད་པས་ཐད་འདོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད།